And we're going to put a hold on money spent to the WHO. We're going to put a very powerful hold on it, and we're going to see. They missed the call. They could have called it months earlier. They would have known. And they should have known. And they probably did know. So we'll be looking into that very carefully. They already knew this is a human-to-human transmission. But if you look at WHO, རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཊེ་ཌྲོ་སི་གྷེ་བྷི་ཡ་སིས་ཀྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ལག་འབྲེལ་གྱིས་ཏོག་དབྱིབས་ནད་ཡམས་ཀྱི་ནད་འབུ་འདི་མི་ནས་མིའི་བརྒྱུད་ཁྱབ་གདལ་འགྲོ་གི་ཡོད་པ་ཤེས་ཀྱི་ཡོད་ན་ཡང་། གནས་ཚུལ་སྦས་གསང་བྱས་པའི་རྐྱེན་ད་ཆ་ནད་ཡམས་འདི་ཡིས་འཛམ་གླིང་ཁྱོན་ཡོངས་སུ་མི་སྟོང་ཚོ་མང་པོ་རྐྱེན་འདས་སུ་ཕྱིན་ཡོད་པའི་སྐོར་འགྲེལ་བརྗོད་གནང་བ་དེ་རེད། ཁོང་གིས་ད་དུང་གསུང་ཡག་ལ། CCP's wrongdoing, mismanagement, missteps that caused this pandemic. And WHO རྒྱལ་སྤྱིའི་མི་མང་དང་གཞུང་། ཆབ་སྲིད་མི་སྣ་སོགས་མང་པོ་ཞིག་ད་ལྟ་རྒྱ་ནག་གཞུང་དང་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་གཉིས་ཀྱི་བྱ་སྤྱོད་འདི་ལ་ཁོང་ཁྲོ་ལངས་ཡོད་པ་དང་། དེ་མ་ཟད་ནད་ཡམས་འདི་གང་འཚམ་མེད་པ་ཆགས་པའི་དུས་སུ་རྒྱ་གཞུང་དང་འཕྲོད་བསྟེན་ལྷན་ཚོགས་གཉིས་ཀའི་ནོར་འཁྲུལ་ཤོར་བ་འདི་ཁས་ལེན་བྱས་ཏེ་རྒྱལ་སྤྱིའི་རང་བཞིན་ལྡན་པའི་ཞིབ་དཔྱོད་གནང་དགོས་ཀྱི་རེད། འོན་ཀྱང་སྤྱི་ཟླ་3པའི་ཚེས་27ཉིན་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཊེ་ཌྲོ་སི་གྷེ་བྷི་ཡ་སིས་ལགས་ཀྱིས། རྒྱ་ནག་གཞུང་གི་ཏོག་དབྱིབས་ནད་ཡམས་སྔོན་འགོག་གི་ཐབས་ལམ་ལ་བསྔགས་བརྗོད་བྱས་ཏེ། ཁོང་གིས་རྒྱ་ནག་ནང་ཏོག་དབྱིབས་ནད་ཡམས་ཀྱི་ནད་པ་ཉུང་དུ་ཕྱིན་ཡོད་པ་འདི་ནི་ཧ་ལས་པའི་གྲུབ་འབྲས་ཡག་པོ་ཡིན་པ་གསུངས་འདུག་ཡིན་ན་ཡང་སྐུ་ཞབས་ཧན་ལགས་ཀྱིས་འཛམ་གླིང་ནང་འགྱུར་བ་ཆེན་པོ་ཞིག་འགྲོ་རྒྱུ་ཡིན་པ་གསུང་གི་འདུག So after this post pandemic era, I think there will be a momentum and demanding. ངའི་བསམ་པར་མི་མང་ཚོས་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཊེ་ཌྲོ་སི་གྷེ་བྷི་ཡ་སིས་ཁོང་ཕྱིར་འབུད་བཏང་གི་རེད་བསམ་གྱི་འདུག་དེ་མ་ཟད་རྒྱ་ནག་མི་མང་ཁྲོད་ད་ལྟ་སྲིད་འཛིན་ཞི་ཅིན་ཕིང་གི་ལས་དོན་བྱེད་ཕྱོགས་ཐད་ལ་མི་དགའ་བའི་རྣམ་འགྱུར་ཇེ་མང་མཐོང་རྒྱུ་ཡོད་པས། 大家好，我叫张文斌。 རྒྱ་རིགས་མི་མང་ཚོས་ཀྱང་ཏན་ཏན་འདོད་བློ་མ་ཁེངས་པའི་ལས་འགུལ་སྤེལ་ཏེ། རྒྱ་ནག་གཞུང་གི་ད་ལྟའི་འཛིན་སྐྱོང་འགོ་ཁྲིད་ནང་འགྱུར་བ་ཞིག་འགྲོ་བའི་རེ་བ་བྱེད་ཀྱི་ཡོད། རྩ་བའི་སྐུ་ཞབས་ཧན་ལགས་ཀྱིས་སྤྱི་ཟླ་3པའི་ཚེས་17ཉིན་The Hill་ཞེས་པའི་དྲ་རྒྱའི་གསར་ལམ་སྒང་རྩོམ་ཐུང་ཞིག་སྤེལ་ཡོད་པ་དེ་ཡི་ནང་ཁོང་གིས་སྤྱི་ཁྱབ་དྲུང་ཆེ་ཊེ་ཌྲོ་གྷེ་བྷི་ཡ་སིས་ལགས་ཀྱིས་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱི་སྡིངས་ཆ་བེད་སྤྱོད་བྱས་ནས། རྒྱ་ནག་གཞུང་གིས་རྒྱ་ནག་ནང་གི་སྨན་པ་རྣམས་ལ་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་དངོས་ཡོད་གནས་ཚུལ་སྦས་གསང་བྱེད་དགོས་པའི་བཀའ་ཁྱབ་འོག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་ལ་རྒྱབ་སྐྱོར་བྱས་ཡོད་པ་བཀོད་འདུག་སྐུ་ཞབས་ཧན་ལགས་ཀྱིས་ད་དུང་ད་ལྟ་རྒྱལ་སྤྱིའི་མི་མང་ནས་སྤྱི་ཁྱབ་དྲུང་ཆེ་ཊེ་ཌྲོ་སི་གྷེ་བྷི་ཡ་སིས་ལགས་དང་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་གཉིས་ཀར་ཡིད་ཆེས་བྱེད་ཀྱི་མེད་ཙང་། སྐུ་ཞབས་ཊེ་ཌྲོ་སི་གྷེ་བྷི་ཡ་སིས་ཁོང་སྤྱི་ཁྱབ་དྲུང་ཆེ་གི་ལས་གནས་ནས་འཕྲལ་དུ་རྩ་དགོངས་ཞུ་དགོས་པ་གསུངས་སོང་། I think even before the pandemic over, he should step down. དེ་བཞིན་སྤྱི་ཟླ་3པའི་ནང་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་གྲོས་ཚོགས་འཐུས་མི་ཁག་ཅིག་གིས་རྒྱ་ནག་དམར་ཤོག་ཚོགས་པའི་བྱ་སྤྱོད་ལ་ངེས་པར་དུ་རྒྱལ་སྤྱིའི་རང་བཞིན་ལྡན་པའི་ཞིབ་དཔྱོད་གནང་དགོས་པ་དང་། ནད་ཡམས་དེ་རྐྱེན་པས་གནོད་འཚེ་ཕོག་ཡུལ་རྣམས་ལ་གུན་གསབ་སྤྲོད་དགོས་པའི་གྲོས་ཆོད་ཡང་བཞག་ཡོད། But when they call every shot wrong, that's no good.